ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། དུས་རབས་21པ་འདིའི་ནང་དུ་འཛམ་གླིང་ཁྱོན་ཡོངས་སུ་མིའི་རིགས་ཀྱིས་བདེ་སྐྱིད་ལྡན་པའི་འཚོ་བ་ཞིག་སྐྱེལ་ཐུབ་པ་ལ། བཟང་སྤྱོད་ཀྱི་ལམ་ནས་མི་རྣམས་ལ་བློ་སྐྱེད་སྤེལ་མཁན་མི་སྣ་འདེམས་སྒྲུག་ཅིག་གནང་ཡོད་པ་དེའི་ཁོངས་སུ། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཀྱང་བདམས་ཞུགས་ཡོད་པ་རེད། པར་དང་བཅར་འདྲི་བླངས་ཏེ་མི་སྣ་འདེམས་ཐོན་དང་། དེའི་རྗེས་སྐུ་པར་དང་མཛད་རྗེས་སོགས་འཛམ་གླིང་གི་འགྲེམས་སྟོན་ཁང་ཆེ་ཁག་ནང་ཁྱབ་བསྒྲགས་དང་འགྲེམས་སྟོན་གནང་སྲོལ་ཡོད་པས། ང་ཚོ་ལ་རྨི་ལམ་ཞིག་ཡོད་ཅེས་པའི་ལས་གཞིའི་ཁྲོད་དུ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་དང་། ཡང་ན་སྤྱི་ཚོགས་ནང་དུ་སྒྱུ་རྩལ་ལས་དོན་སོགས་གཉེར་ཏེ། མི་རྣམས་ལ་ཤུགས་རྐྱེན་འཇོག་བཞིན་པ་བཅས་ཀྱི་མི་སྣ་འདེམས་སྒྲུག་བྱས་ཡོད་ཅིང་། རླབས་ཆེན་མི་སྣ་དེ་དག་ནི་སྙིང་སྟོབས་དང་བྱམས་བརྩེ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་རྩ་དོན་རྒྱུན་འཁྱོངས་བྱ་མཁན་གྱི་རིགས་ཡིན་པར་འཁོད་འདུག་དེའི་ཁྲོད་དུ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་རྒྱ་ནག་གི་སྒྱུ་རྩལ་བ་ཨེ་ཝེ་ཝེ་སོགས་ཀྱང་ཚུད་ཡོད་པ་རེད། པར་རིས་འགྲེམས་སྟོན་འདི་སུའེ་ཏེན་གྱི་རྒྱལ་སའི་འགྲེམས་སྟོན་ཆེ་ཁག་ཅིག་གི་ནང་དུ་འགྲེམས་སྟོན་བྱས་པ་དེ་ལ། དེ་གའི་རྒྱ་ནག་གཞུང་ཚབ་ཀྱིས་གོང་གི་མི་སྣ་དེ་གཉིས་ཀྱི་སྐུ་པར་འགྲེམས་སྟོན་ལ་སྡིགས་ར་བསྐུལ་འདུག་ལ། ཡུལ་དེའི་གསར་ཁང་ཁག་གིས་སུའེ་ཏེན་ནི་རང་དབང་དང་དམངས་གཙོ་ལྡན་པའི་སྤྱི་ཚོགས་ཤིག་ཡིན་ཞེས་རྒྱ་ནག་གཞུང་ཚབ་ལ་ལན་འདེབས་བྱས་ཡོད་པ་སོགས་གནས་ཚུལ་ཐོན་འདུག་ཉེ་ཆར་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་སློབ་གསོ་སྡེ་ཁག་དང་གཅིག་སྒྲིལ་རྫོང་སློབ་གསོ་སྡེ་ཁག་སོགས་ནས་ཡིག་ཆ་བཀྲམ་སྟེ། ས་ཁུལ་འདིའི་སློབ་གྲྭ་ཁག་ཏུ་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་སྟེ། རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ལམ་ལུགས་ལག་བསྟར་བྱ་རྒྱུ་གསལ་བསྒྲགས་བྱས་པ་གི་རྗེས། དྲ་ལམ་དུ་དེའི་སྐོར་ནས་གླེང་སློང་ཤུགས་ཆེན་པོ་བྱུང་ཡོད་ལ། ལྷག་པར་དུ་བོད་ཀྱི་སྐད་ཡིག་དོན་གཉེར་བ་དང་ཁྱིམ་བདག་གཙོས་པའི་འབྲེལ་ཡོད་མི་སྣ་རྣམས་ཀྱིས་བློ་འཚབ་གསར་བ་ཞིག་སླེབས་འགོ་བཙུགས་ཡོད་པ་རེད། དེ་བཞིན་དེ་དག་ལ་བསམ་ཚུལ་འབྲི་མཁན་མང་པོ་བྱུང་ཡོད་པ་ལས། མགོ་ལོག་ཁུལ་སློབ་གསོ་ཁང་ལ་སྐད་ཅིག་བསྐུར་ཡོད་ཅེས་པའི་ཟིན་ཐོ་ཞིག་ཀྱང་མཐོང་རྒྱུ་འདུག་མགོ་ལོག་ཁུལ་གྱི་མི་རིགས་སློབ་གསོ་འདི་ཐབས་ལམ་གཉིས་པར་བཅོས་སྒྱུར་བྱེད་དང་མི་བྱེད་ནི། ཁྱེད་ཚོ་མི་སྣ་འགས་གཞུང་ལས་ཁང་ནས་ཐག་བཅད་ན་ཆོག་རྒྱུ་ཞིག་མ་རེད་ཅེས་དང་། ཡང་ཁྱོད་ཚོས་ཡིག་ཆ་ཨང་201ལག་བསྟར་བྱས་པ་ཡིན་ན། མགོ་ལོག་ཁུལ་གྱི་སློབ་གསོའི་བྱ་བའི་ནོར་འཁྲུལ་ཚབས་ཆེན་ཞིག་ཡིན་པ་མ་ཟད། སྟབས་ཉེས་ན་མགོ་ལོག་ཁུལ་གྱི་མི་རིགས་མཐུན་སྒྲིལ་བརླག་པ་དང་། སྤྱི་ཚོགས་བརྟན་ལྷིང་དཀྲུག་པའི་རྒྱུ་རྐྱེན་དུ་གྱུར་ནས། ཆབ་སྲིད་ཀྱི་བྱས་ཉེས་ཚབས་ཆེན་དུ་འགྱུར་ཉེན་ཡོད་ཅེས་ལ་སོགས་པ། ཁྲིམས་མཐུན་ངང་འབྲེལ་ཡོད་སྡེ་ཁག་གིས་གོ་དགོས་པའི་རྩོམ་ཡིག་ཅིག་བྲིས་འདུག་ཡང་མགོ་ལོག་ཁུལ་ཟེར་བའི་ས་ཁུལ་འདི་ལ་རྒྱ་ཡིག་གཙོ་བོ་བྱས་པའི་སློབ་གསོ་ལག་བསྟར་བྱ་རྒྱུ་ཁྱབ་བསྒྲགས་བྱས་པ་གི་རྗེས་སུ། དྲ་ལམ་དུ་མགོ་ལོག་གི་སྐད་གཉིས་སློབ་གསོའི་གནས་བབ་ཀྱི་རྣམ་འགྱུར་འཛིན་སྟངས་རྟོག་དཔྱོད་དྲི་ཞིབ་བྱས་པའི་དྲ་ལམ་གྱི་བསམ་ཤོག་ཅིག་བསྡུས་སོང་། བསམ་ཤོག་དྲི་བ་དེའི་ནང་ཆ་ཤས་བཞེས་མཁན་གྱིས་རང་གི་ལུས་རྟེན་དང་ལས་རིགས། ཕ་ཡུལ། ལོ་ཚོད། སློབ་གསོའི་ཐབས་ལམ་གང་རིགས་མྱངས་མིན། སློབ་གསོའི་ཐབས་ལམ་དང་པོ་དང་གཉིས་པ་གང་བཟང་མིན། ད་ལྟའི་མགོ་ལོག་གི་སློབ་གསོའི་གནས་བབ། ཐེངས་འདིའི་སློབ་གསོའི་སྣང་ཚུལ་ལ་ལྟ་ཚུལ་གང་ཡོད་མེད། སློབ་གསོའི་ཐབས་ལམ་བསྒྱུར་བཅོས་ལ་རྒྱབ་སྐྱོར་ཡོད་མེད། སློབ་གསོའི་ལམ་ལུགས་མི་བཟང་བར་འདོད་པའི་རྒྱུ་མཚན་བཅས་བྲིས་ཏེ་ཡར་སྤྲོད་ཐུབ། ཡིན་ན་ཡང་འདེམས་ཤོག་འདི་དྲ་ལམ་དུ་ཉིན་ཤས་ལས་མ་བཞག་པར་ད་ལྟ་མཐོང་རྒྱུ་མེད་པ་རེད། བོད་པའི་དྲ་དམངས་ཀྱིས་མི་མང་གི་བསམ་ཚུལ་ལ་སློབ་གསོའི་སྡེ་ཁག་དེ་ཚོས་རྩ་འཛིན་བྱ་མིན་ལ་དྲི་བ་དང་ཐེ་ཚོམ་སླེབས་བཞིན་པ་རེད། གཞན་ཡང་ཁྲིམས་གླེང་དྲ་ཚིགས་ཀྱིས་མགོ་ལོག་བོད་རིགས་རང་སྐྱོང་ཁུལ་བོད་ཀྱི་སྐད་ཡིག་བྱ་བའི་སྲོལ་ཡིག་ཅེས་པ་གི་ཡིག་ཆ་ཞིག་བཀྲམ་སོང་། ཁྲིམས་གླེང་དྲ་ཚིགས་ཀྱིས་མགོ་ལོག་ཁུལ་བོད་རིགས་རང་སྐྱོང་ཁུལ་གྱི་བོད་ཀྱི་སྐད་ཡིག་བྱ་བའི་སྲོལ་ཡིག་གི་བཅའ་ཁྲིམས་འདི་བཀྲམ་ཡོད་པ་དེའི་ནང་། སྤྱི་ལོ་1993དང་2009བཅས་སོ་སོ་ལ་བོད་རང་སྐྱོང་ཁུལ་ཁོངས་ཀྱི་སློབ་གྲྭ་འབྲིང་ཆུང་གི་ནང་སློབ་དེབ་དང་སློབ་ཁྲིད་སྐད་རིགས་ལ་བོད་སྐད་ཡིག་གཙོ་བོ་བྱ་དགོས་པ་དང་། བོད་ཀྱི་སྐད་ཡིག་བྱ་བའི་དཔུང་སྡེ་འཛུགས་སྐྲུན་བྱས་པ་ལ་སོགས་པའི་ལེའུ་བདུན་དང་དོན་ཚན་47ཅན་གྱི་གཞུང་ཁྲིམས་ཡིག་ཆ་བཀོད་འདུག་ཡང་ཁྲིམས་གླེང་དྲ་ཚིགས་ཀྱིས་བཀྲམ་མྱོང་བའི་བོད་སྐད་ཡིག་ལ་ཡིད་ཆེས་མི་བྱེད་པ་གི་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་སློབ་གསོ་ལས་ཁུངས་ལ་དགག་པ་ཟེར་བ་དེ་དྲ་དམངས་ཀྱིས་བསྐྱར་དུ་འགྲེམས་སྤེལ་ཤུགས་ཆེན་པོ་བྱེད་ཀྱི་འདུག་མགོ་ལོག་ཁུལ་གྱི་སློབ་གསོ་ལས་ཁུངས་ལ་དགག་པ་ཞེས་པའི་ཁྲིམས་གླེང་དྲ་ཚིགས་ཀྱི་ཡིག་ཆ་འདིའི་ནང་དུ། གོང་གི་མགོ་ལོག་བོད་རིགས་རང་སྐྱོང་ཁུལ་བོད་ཀྱི་སྐད་ཡིག་བྱ་བའི་སྲོལ་ཡིག་རྩ་འཛིན་མ་བྱས་པ་ཡིན་ན། དེ་བདག་ཐབས་སུ་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་མི་དམངས་འཐུས་མི་རྣམས་ལ་འབྲེལ་གཏུག་བྱ་དགོས་པ་དང་། དེ་ཚོར་དག་འབྲི་བྱས་ཏེ་ཡིག་ཆ་ཕྱིར་འཐེན་བྱེད་དུ་འཇུག་དགོས་པ། མགོ་ལོག་ཁུལ་དམངས་ཆེན་རྒྱུན་ལས་ལྷན་ཁང་གིས་ཡིག་ཆ་དེ་མགོ་ལོག་ཁུལ་གྱི་སྲོལ་ཡིག་དང་རྒྱབ་འགལ་ཡིན་པ། ཁྲིམས་ཀྱི་ནུས་པ་ཅི་གང་ཡང་མེད་པའི་བཀའ་ཁྱབ་བསྒྲག་ཏུ་འཇུག་དགོས་པ། བོད་རིགས་ཤེས་ཡོན་པ་དང་དོ་སྣང་ཅན་རྣམས་ཀྱིས་ཡིག་ཆ་ཕྱིར་འཐེན་དང་འབྲེལ་ཡོད་དཔོན་རིགས་ཀྱིས་དགོངས་དག་མ་ཞུས་བར་དུ་སྤྱི་ཚོགས་གསར་ལམ་ནས་དོན་རྐྱེན་འདི་ས་ཁྱབ་རྡོ་ཁྱབ་ཀྱིས་བསྒྲག་དགོས་པ་དང་། མགོ་ལོག་སྲིད་གཞུང་དང་གཅིག་སྒྲིལ་རྫོང་མི་དམངས་སྲིད་གཞུང་ལ་ཁྲིམས་ལུགས་གོ་རྟོགས་སྤེལ་དགོས་པ། གནོན་ཤུགས་རབ་དང་རིམ་པ་སྤྲོད་པ་བཅས་ཁྲིམས་མཐུན་ལུགས་མཐུན་གྱི་ངང་ནས་ས་གནས་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱ་དགོས་པ་གི་ལམ་སྟོན་གནང་འདུག་ཉེ་ཆར་ངོ་དེབ་དྲ་ཚིགས་ནང་གི་བོད་པ་ཞིག་ལ་ངོ་མི་ཤེས་པ་གི་བུད་མེད་ཅིག་གིས་བརྙན་པར་གྱི་ལམ་ནས་འབྲེལ་བ་བྱས་ཏེ། མཐར་འཇིགས་སྐུལ་གྱིས་ལག་པ་ནས་དངུལ་སྒོར་ལེན་པའི་མགོ་སྐོར་གཏོང་ཐབས་བྱས་པའི་མྱོང་བ་དངོས་རྣམས་ཁོང་གིས་བརྙན་པར་བརྒྱུད་དེ་དྲ་ལམ་དུ་འགྲེམས་སྤེལ་བྱས་པ་དེ་ལ་ལྟ་མཁན་དང་ཉན་མཁན་ཤུགས་ཆེན་པོ་བྱུང་སོང་། དེ་བསྟན་འཛིན་ཛེག་ལ་ZEQUE་ལ་བྲིས་འདུག་དེ་ཆེ་འདི་ཞིག་འདུག་དེ་ད་དེ་ན་བོད་པའི་མིང་གསུམ་རེ་ཞིག་འདུག་དེ་བ་ཕ་ངོ་དེབ་དེ་འདྲའི་འདྲ་བོ་ཞིག་ད་གང་ལྟར་དེའི་མིང་དེ་བོད་པའི་མིང་ཡིན་པས་སོ་ཅིག་བེད་སྤྱོད་ལོག་པ་བྱས་ཡོད་དེ། དེའི་ནང་གི་པར་ནང་གི་བུ་མོ་དེ་ད་ དངོས་གནས་ཚུར་ཁོལ་སླེབས་ཀྱི་འདུག་ར་བ། ཁོལ་སླེབས་དུས་ཙམ་པ་ཁོལ་སླེབས་མཁན་བཏང་མཁན་གྱི་བུ་མོ་དེ་དང་འདི་པར་ནང་བུ་མོ་དེ་གཉིས་ཁ་ཁ་རེད་ཤག་ད་མིང་ད་དེ་བས་ཁ་ཁ་ཡིན་གྱི་རེད་ཕལ་ཆེར། ཁོ་ཁོལ་བཏང་དུས་བུ་མོ་དེ་གིས་སྐད་ཆ་ཞེ་དྲག་བཤད་ཀྱི་མི་འདུག་སྐད་ཆ་ཞེ་དྲག་མ་བཤད་པ་བྱས་གདོང་དང་གཟུགས་པོ་བསྟན་ད་དེ་འདྲ་ད་གལ་མི་འདུག་ང་ཚོ་སྐད་གོ་གི་མི་འདུག་འགྲོ་ཞེས་ལབ་ཀྱི་འདུག་ཨ་ནི་ཁོལ་ཁོ་རང་ཚོ་གིས་བསད་ཀྱི་འདུག་ཡང་མགོ་ནས་གཅིག་བཏང་ཡོང་གི་འདུག་མགོ་ནས་གཅིག་བཏང་རྗེས་ལ་ཡ། ཡང་བསད་ཀྱི་འདུག་ཨ་ནི་ངས་ག་རེ་བྱས་ན་བསམ་ཕར་གཅིག་བཏང་རེད་བ། ཕར་གཅིག་བཏང་དུས་ད་ག་རེ་བྱ་བྱེད་འགྲོ་བྱས་ན་གང་ལྟར། གཉིས་པ་དེ་བཏང་དུས་ཙམ་པ་ལ་ཡ་གཉིས་པ་དེ་བཏང་ད་ཕར་ཚུར་བཏང་ཡོང་དུས་ཙམ་པ་ཨེག་སེབ་བྱེད་དུས་ཙམ་པ་ལ་ཡ་རྦད་དེ་དམར་ནག་སང་སང་བ་སྟོན་ཡོང་གི་འདུག་བུ་མོ་དེ། དམར་ནག་སང་སང་སྟོན་བྱས་ལ་ཡ་ཨ་ནི། ཁྱོད་ང་ལ་པར་བྱས་ཚེ་ངས་དེ་ཁྱོད་རའི་སྐྱེ་དམན་ལ་བཏང་གི་ཡིན། ཁྱོད་རའི་ནང་མི་དང་ཨ་ནི་ངོ་དེབ་ཀྱི་གྲོགས་པོ་ནང་བཏང་གི་ཡིན། ཨ་འདྲ་བྲིས་ཡོང་གི་མེ་སེ་ཇི་ང་ལ་དེ་འདྲ་སླེབས་སོང་། IMO ཟེར་དེ་ནང་ལོགས་ལ། ཨ་ནི་དངུལ་